ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་ཆེ་ནལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་མོ་ག་རེ་ལ་དེ་རིང་ད་ང་ཚོ་ནེ་པཱལ་ལ་ཡ་ཉིན་མཐའ་མ་འགྲོ་རེད་ར། རེད་རེད་རེད། དེ་འདྲ་སོང་ཙང་ང་ཚོ་ད་ཁ་སང་ང་ཚོ་གྲོགས་པོ་མཉམ་དུ་འགྲོ་བསྡད་ཡོད་ནས་མོ་རང་གི་གྲོགས་མོ་འདུག་ར། རེད་རེད་རེད། མོ་རང་གི་གྲོགས་མོ་དང་སྤུན་ཀྱག་བུ་མོ་འདུག་ར། འོ་འདི་ཚོ་མཉམ་དུ་དེ་རིང་ཁོ་རང་ཚོ་གི་ནས་ཁ་ལག་ཞིམ་པོ་ཅིག་ཟ་ས་ཡོད་ལ་ཟ་ས་ཡོད་ལ་ཡ་ར། སླེབས་དུས་ཡོད་ལ་ཡ་ར། ཁ་ལག་དེ་ག་རེ་ལབ་ན་ཁ་ནེ་པཱལ་ལ་ནི་ཁ་ལག་ཡག་ཤོས་ནེ་པ་ལི་ཐ་ལི་ཡ། ཨོ་རི་ཇི་ནལ་དེ་ཡ་ཡིན་ཡོད་དེ། དེ་ད་ལབ། ཨོ་ཀེ། ཁ་ལག་ལམ་སང་སླེབས། ཁ་ལག་མིང་བསྟན་འོང་ད་ཁ་ལག་སླེབས་སོང་། རྐང་གཅིག་མ་དེ་མི་འདུག་ཨ་མ་དེ་ད་ལབ། ཨ་ནི་ངོ་སྤྲོད་བྱས་དྲན་པ་བྱས་ཟེར་ར། མོ་རང་འདི་མོ་ཡི་སྤུན་ཀྱག་མིང་ག་རེ་ན། མིང་ཁ་སང་ང་ཚོ་ཁ་ལག་མཉམ་དུ་ཟ་ར། ཚེ་དབང་ལགས། ཚེ་དབང་ཆོས་སྒྲོན། ཚེ་དབང་ཆོས་སྒྲོན་ལགས། ཨ་ནི་མོ་རང་ཇོ་ལ་ཀེལ་གཞིས་ཆགས་རེད་ར། ཨ་ནི་མོ་ཅིག་བེ་སི་ཊི་ཕི་རེན་ཌི་རེད་ལ་ཟེར། མོ་རང་མིང་། ངའི་མིང་སྐལ་བཟང་གཡང་འཛོམས། སྐལ་བཟང་གཡང་འཛོམས། སྐལ་གཡང་རེད་ཡང་ཤོར་ཊི་ཀཊ། ཐུག་ནས་དགའ་བོ་བྱུང་ཟེར་ར། ཨ་ནི་མོ་རང་དེ། ཉེ་རང་གི་ན་ང་ཚོ་གྲོགས་པོ་ར། ན་ང་ཚོ་འདི་ཁ་ལག་ང་ཡི་ར་ཁ་ལག་སྐད་གྲགས་ཆེན་པོ་དཔེ་ལ་ཏིས་ཅིག་འགྲེལ་བཤད་རྒྱག་རོགས་བྱེད་ད། ང་ཚོ་བ་ཅི་འདི་བེ་ཇི་ཊེ་རི་ཡན་རེད། རེད་རེད། མ་ཤུ་རུམ་ཡོད་ཀྱོག་རེད། བེ་ཇི་ཊེ་རི་ཡན་གཉིས་ཡོད། གཅིག་མ་ཤུ་རུམ་གཅིག་པ་ནིར་ག་གཅིག་འདི་ཟེ་པ་ནིར་འདི་ཟེ་མ་ཤུ་རུམ། ཏེ་འདི་ལ་སྣ་ཁ་མ་འདྲ་མང་པོ་ཡོད། ཚང་མ་འདི་ཞོ་དང་ཨེ་པལ། ཨེ་པལ་ཨ་ལེ་ཨ་ལེ། ཞོ་དང་ཨེ་པལ་རེད། འདི་ཟེ་སེ་ལེ་ཌི་དང་འདི། འདི་མེན་ད་ཁོ་ཚོ་འདི་སྣུམ་འདི་རེད་ཨོ། གྷི་ལེགས་འདུག་གྷི་གྷི་གྷི་འདི་ཚེ་འདྲེ་གང་ལ་སྣུམ་ན་ནི་ཞིམ་པོ་ཞེ་དྲག་ཡོད་ས་རེད། ཨ་ལེ་ཨ་ལེ། མུ་ལ་ཁ་ནི་ཆུ་ལེ་སྟ། ཨ་ནི་ཙོང་སག་ཨ་ལུ། ཨ་འདི་ང་ཚོ་ལ་ཁྱོད་དང་ཤིང་ཨ་འདི་ཚེ་ཟུར་ལ་ཡང་ཚེ་ཁ་རེད་རེད་རེད། དཱལ་དཔེ་ཞིམ་པོ་དཔེ་དེ་དཱལ་དཔེ་ཞིམ་པོ། འདི་ཟང་འདི་ག་རེ་འདི་ན་ཀཏ་མན་ཌུ་ནང་ལོགས་སྐད་གྲགས་ཆེ་ཤོས་རོ་ར་དང་མིང་། ལ་ལིད་པུར་ལ་ད་སྐད་གྲགས་ཆེ་ཤོས་རང་འདི་མན་ཏྲ་ལས་འདི་ལ། མན་ཏྲ་ཡ་ཡ། མན་ཏྲ་ཐ་ཀ་ལི་ལས་རེད། ཐ་ཀ་ལི། ཨ་ནི་སྐད་གྲགས་ཆེ་ཤོས་འདི་རང་རེད་ད། མུ་ཛི་ཧ་གོ་གོ་ལ། རེད་རེད། འདི་རྒྱ་གར་གྱི་ཐ་ལི་ནེ་པཱལ་ལ་གཅིག་ཟུག་ད་འདི་ཚང་མ་ཕོ་ལོབ་གནང་གི་ར་ཁོ་ཡི་ད། བྲོ་བ་ཅིག་ལྟ་རོགས་བྱ། ཡ་ཡ་འོ་བྲོ་བ་ལྟ་ནས་ནི་རེད་རེད་རེད། ཨོ་ཁེ། ཡ་ད་ཞི་ལ་ཆོས་ར། ལ། ཁོ་རང་ལག་པ་དེ་བས་རེད་ཤེ། ཆུ་མ་ཡོད་རེད། ང་ཚོ་ཡང་མ་ཊན་རེད་ཡ། མ་ཊན། ང་ཚོ་ཅི་མ་ཊན་རེད་ལ་ཡིན་ཏེ། ཨ་མ་ཁ་ལག་ཡེ་ཞིམ་མདོག་གོ་འདུག་ར་ལ་སོ་ཡ། འདི་ང་བླུག་ཡ་ར་ར། རེད་རེད་འདི་ང་ཨོ་ཁེ། འདི་ང་བླུག་ཡ་ལ་སོ་ཏེ་ཨེ་འདྲ་ཨེ་འདྲ་བྱས་ནས་ཡ། ཨ་ནི་ཆུ་ཅི་ཐ་མི་ཐུ་མ་ར་ཡི་རེད། ར་མ་རེད་ལག་པ་ཟ་བ་རེད། ཨོ་ཁེ། ཨོ་འདི་ནང་འདུག་ཐུ་མ་འདི་ནང་བླུགས་ཤིག་ཡ། ཡ་མ་རེད། འདི་རེད་ཀོང་ལག་པ། ང་ཚོ་ཐུ་མ་ཟ་ཡིན། ཕ་ཆེན་ལ་ན་ཡ། འདི་སི་མེན་ཏི་སྐ་ལེ་འདུག་ར། མོ་རང་རེད་ད་ང་ཚོ་ཡི་དེ་རིང་ནེ་པཱལ་སླེབས་དུས་སྐབས་དུ་གའིཌ་ཡོད་ན་མེད་ན། གྲོགས་པོ་ཡོད་ན་མེད་ན། ད་ཡོད་ན་མེད་ན་རེད་མོ་རང་ཡང་། ད་མོ་རང་ཏིབ་ཚ་ཟེར་ཡ་འཇོག་གོ་པས། ཨེ་མོ་རང་སྤུན་ཀྱག་བུ་མོ་ད་སྤུན་ཀྱག་བུ་རེད་ཨ་ཅག་རེད་ར་ཨ་ཅག་ཨ་ཅག་ད་ནི་གྲོགས་མོ་གཉིས་ཕར་ལ་ལག་པ་འཁྲུ་བ་འགྲོ་སོང་ར། ཨོ་ཁེ་ད་འདི་ང་ཚོ་གཉིས་བྲོ་བ་ཅིག་ལྟ་འོ་ར། ཨོ་ཁེ་རྣམ་པ་གཉིས་ཚང་མ་ནི་ད་ང་ཚོ་གཉིས་ཀྱི་ཐ་ཀ་ལི་སྐད་གྲགས་ཆེན་པོ་དེ་ནི་བྲོ་བ་ལྟ་འོ་ར། འདི་ལྟ་ཡག་པོ་ཤེས་ཀྱི་མི་འདུག་ཡིན་ནའི། ནེ་པཱལ་ལ་ཚ་དང་པོ་འདི་ཟ་ཡི་ར་ནི་མཉམ་དུ། ལྡི་ལི་ལ་ང་ཚོ་ཨེམ་ཌི་ལ་ཡ་ཐ་ཀ་ལི་ཟ་ཡི་ར་འདི་ད་འདི་ཀམ་པེར་བྱས་ན་ག་ལེ་ལྟ་འོ་ར། ལེ་མ་རེད་ཟེར་ཡིན། མ་ཅིག་གོ་མི་ལྟ་འོ། ཏིག་ཚ་ད། ཨ་ནི་ཚེ་རིང་། ཚེ་རིང་བི་ཟི་རེད་ཤི་ས་ལ། ཨོ་ལེ་ད་ཚོ། ཨེ་དེ་དེ་ཨེམ་ཌི་ཨེམ་ཌི་གི་ཐ་ཀ་ལི་ད་འདི་ད་འདི། ལུང་བ་རེད་ཤག་ད། ལག་པས་ཟ་ད་འདི་ཞིམ་ཆེ། ལག་པ་ཟ་ན་ཞིམ་པས། འདི་ག་ཅི་མེན་ཊེ་སི་ཊི་འདི་ད་ཐུ་མ་བ་ད་བ་ནི་ལག་པས་ཟ་ན། ལག་པ་ཟ་ན་ར། བྲོ་བ་ཆེ་རེད་རང་བཞིན་གྱི་རང་ཁ་ཅན་དཱལ་བྷ་ཏ་ལ་དམིགས་བསལ་ང་ཚོ་ཡི་ལག་པས་ཟ་ན། ལག་པ་ཟ་འོ་ར། བྲོ་བ་རང་བཞིན་གྱི་རང་ཆེ་རེད། ཁྱེད་ལག་པ་ཟ། ཡ། ད་འགྲོ་སྟེ་ཁོ་བྲོ་བ་འགྲོ། དེ་ལས་རང་དེ། ལག་པ་ཟ་ཡ་ཡིན་ན། སྒོ་འདི་ཁ་པེ་ན། སྒོ་འདི་ཁ། ཨ་ལས་སྒོ་སྒོ་ཕྱེ་ན། ཕ་ལ་ད། ད་བོད་སྐད་དེ་ཚ་ལེ་ཚུ་ལེ་རང་ཀོ་མེན་ནང་ལ་ཡ་དེ་མ་འདུག་མ་འདུག་ཡར་རྒྱས་ཡར་རྒྱས་བཏང་གི་རེད་ཡ། ཡར་རྒྱས་བཏང་གི་རེད་ཡ། ཨོ་ཁེ། མ་གཞི་ང་ཚོ་བོད་སྐད་རྒྱག་གི་ཁོང་ཚོ་མགོ་རང་ཚོས་མེད་གི་ང་ཚོ་ཚང་མ་རང་སྐད་མགོ་ཚོས་དང་། ཨོ་ཡིན་པ་ར། བོད་པ་བོད་པ་བོད་པ་ར། གི་དགོས་ན་ང་ད་ འདི་ཞིམ་པོ་འདུག་ཨ་ལ་ང་ད་གི་ཁོ་ར་མེད། འདི་ཡང་འདི་རེད་ཤི་ག་རེ། མར་ར་མར་ར། མར། དེ་སི་གི་དེ་སི་གི། འདི་རང་། དེ་ཞིམ་པོ་འདུག་ཡ། ང་ལུ་ཡིན་ད་འདི། མ་དེ་ཞིམ་པོ་འདུག་ཐུ་མ་ཟ་བ། ཁོ་ལག་པ་ཟ་ཡིན་ལ་ཟ་ཡ། དཱལ་ཡང་ཞིམ་པོ་འདུག་ཡ། དཱལ་ནག་པོ་འདི་རེད་ཡ། ཨ་ནི་ཐུ་མ་དེ་ཕར་བཞག་ཡིན་ད་ལོ། ཐུ་མ་དེ་ཞུ་ག་ལ་བཞག་ར། ཨ་ནི་ཁོ་ཚོ་ཟ་སྟངས་ལ་ཟ་རོ། མ་ཀུ་དེ་དེ་ག་ལ་འདུག་མ་ཀུ་ཡང་ཞིམ་པོ། དེ་སི་གི་ར་དེ་སི་གི། ཡ་ཡ་ད་ད། མ་ཅང་ནང་ལ། Excuse me. ཨ་རེ། Green chilli ར་ཏོ་ལེ་མོན་ཨ་རེ་ལེ་གིན་ན་ please. འདི་ཨ་ལུ་དེ་ར། མ་ཤ་རུམ་ཟ་ན་ཟ། ང་ད་མ་ཤ་རུམ་དགོས་མེད་རང་པ། ང་ད་དགོས་ཡོད་ཆེ་ཡོད་ན། འདི་སག་གི་འདུག་སག་སག་སག་ལེ་ད། ང་ཚོ་བེ་སི་ལེ་ར་དེ་བ། འདི་ཙོང་ཅ་ཊི། ད་ཏེ་སི་ཊི་ཏོ་ཅི་ལི་དེ། ལོ་བ་རེད་ཤག་ཨེམ་ཌི་གི་ཐ་ག་ལ་ཇི་ད་འོན་ཏེ་སུ་ཞིག་མ་འདུག་ལ། འདི་ཞིག་མ་འདུག་བེ་སི་ཞིག་མ་ར། འདི་བེ་སི་མ་ར། འདི་ར། ཨེམ་ཌི་གི་ཐ་ག་ལ་ཇི་ད་འོན་ཏེ་ཀོ་པི་རེད་འདུག་ར། འདི་དངོས་གནས་ཨོ་རི་ཇི་ནལ་དེ་རེད་འདུག་ར། ད་ང་ཚོ་དེ་དེ་རིང་ཨོ་རི་ཇི་ནལ་དེ་ཟ་ཡ་ར་ཟེར་ར། ཨ་ནི་ཐུགས་རྗེ་གནང་ལ་ཡ་ར་ཁྱོད་རྣམ་པ་ཚོ་ལ་ཡ། ཆུ་ཆུ་ལ་བ། དེ་ལ་ཁྲིད་ལེ་བ་ལ་ཆུ་ཆུ་ལ་ལ་ཡ། བྱེ་མ་ང་ཚོ་ཧ་གོ་མ་ར་ང་ཚོ་ཕ་འཆམ་དེ་ར། བོད་པ་ཁ་ལག་འགྲོ་ས་འགྲོ་དེ་ར་ཡང་། འདི་ལ་འདི་ཨ་ལེ་ཨ་ལེ། སའིཌ་ག་ཅི་ད། ཁ་ལི་ས་ལ་ཨིན་དི་ས་ལ་ཞིམ་པོ་རོ་ཞིམ་པོ་ད། ཙོང་ད་དེ། འདི་ཞིམ་པོ་ཡོད་རེད། མ་ལི་ལྗང་གུ་ཨ་ནི་ལེ་མོན། མ་ཁོ་ཚོ་ཞིམ་མདོག་ཁ་ཟ་ཡོད་ལག་པ་ཡང་། ང་ཚོ་ད་སྙིང་རྗེ་ཆུང་ཆུང་ནས་ཟ་ནི་རེད་ར་ད། ཅ་ལེན་ཇི་རེད་ད། ཚེ་རིང་། ང་ཚོ་རྒྱ་གར་ལག་པ་དེ་ཟ་ཡོད་ཅན་ཏི་ཟ་ཡོད། ང་ཚོ་འབྲས་དང་ལག་པ་ཟ་ཡོད་འབྲས་དང་། ཨོ་ཀེ་རྣམ་པ་གླིང་ཚང་མ་ནི་ཁ་ལག་ཡའི་ཞིམ་པོ་འདུག་ར། ཁ་ལག་མགོ་ནས་དེ་ཟ་ཡ་ར། རེད་རེད། ཁ་ལག་གང་འོ་དེ་མ་གང་རྫོང་ན་མ་ནི་ཁ་པའི་བྱས་ཡོད་རེད། ཨོ་ཀེ། ཨང་ས་ཡ་ཞིམ་པོ་འདུག་ཡ། ཨ་ཅེ་ཁྱོད་ལ་མ་ང་ལ། འདི་ཅར་ནི་རེད་ཡ། ང་དེ་རིང་ཟ་ག་ཟ་ག་ཅིག་དེ་རིང་ཟ་ག་ཅོང་ཅིག་ལ་མ་ཟ་ག་ཟ། མི་རེ་ཡག་པོ་རེད། ང་ཚོ་གཉིས་དེ་རིང་ཚེས་པ་15་ལ་བི་ཤ་ཟ་ཞིང་རང་ནི་དགོང་དག་ལ་ཡ་ར། ཨ་ནི་ཁོང་ཚོ་དེ་ཤ་བཅད་ཤ་ཚེས་པ་15་བར་དུ་ར། དཔེ་ཡག་པོ་རེད་ད་དེ་ལོ་ཆུང་ཆུང་འདི་ཚོ་གི་ཤ་བཅད་འོ་རེད་ཡ། ང་ཚོ་གཉིས་ལ་དེ་བཀའ་བཀྱོན་བཏང་ན་གལ་མི་འདུག་ཡ། ཟ་ཡ་ཟ་ཡ་ར། ང་ཤ་མེད་རེད་ང་། ང་ཁྱོད་ཚོ་ཟ་ཡ་མ་ར་ཤ་མེད་རང་ར་བས། མོ་ཤ་མེད་ཤ་ནི་ལོ་10་ལྷག་དཔེ་ཡག་པོ་ར། ལོ་11། ཤ་མེད་ཤ་རྐྱང་། སེམས་ཅན་ཆེད་དུ་བྱམས་དང་སྙིང་རྗེ་ཨོ་དཔེ་ཡག་པོ་ར་ད་དེ། འདི་ཤ་མེད་ཤ་རྐྱང་། ང་སྒོ་ང་མ་ཟ་ང་སྒོ་ང་ཟས་ཡོད། གཟུགས་པོ་ལ། ཤ་མེད་གཅིག་པོ་རེད། ལོ་ཆུང་ཆུང་དེ་འདྲ་ཡ་ད་ཨ་འདྲ་བྱེད་འོ་རེད་ཡ། ཁྱེད་རྣམ་པ་ཚོ་བས་དེ་ཟེར་ཡ། ལོ་ཆུང་ཆུང་ར་ད་ཡང་ར་རང་། རེད་རེད་རེད། ཡག་པོ་རེད་ལ། ཁྱོད་ཚེས་པ་15་བར་བྱེད་ར། དེ་རིང་གཅིག་པོ་རེད། དེ་རིང་གཅིག་པོ། མོ་བི་མང་པོ་བཅད་ཡོད་རེད་ཨ་ཤ། ཡག་པའི་ཞྭ་ལ་ལྟ། མ་པའི་ཧང་ལ་མ་ལྟ། རེད་རེད་རེད་རེད། ཁོ་རང་ཡང་གཏམ་དཔེ་ཡག་པོ་དཔེ་བཅད་ཡོད་རེད་ད། ལེས་ཏེ། མོ་ལ་སྤྲད་ར། དེ་སྒོ་ནས་ཟ་ཡ་འདུག་ཡ། སྒོ་ནས་ག་ཚོད་ཟ་ན་ཡ། ཨོ་ཡག་པོ་འདུག་ར། ཨོ་ཀེ་རྣམ་པ་གླིང་ཚང་མ་ནི་ཏིང་ལིང་ཆོག་ར། ཁ་ལག་ཡའི་ཞིམ་པོ་འདུག་ར། ཨ་ཡ། ང་བི་ཟེར་བ་ཡ། མེ་ཞིམ་པོ་འདུག་ར། བེད་ལོར། ཧ་ཅང་ཞིམ་པོ་འདུག་ར། ཁྱེད་རྣམ་པ་ཚོ། ཀཏ་མན་ཌུ་དུ་ཆང་པ་ལེན་ན་དེ་ལས་དཔེ་ཡག་པོ་འདུག་ར། ཨ་ནི་མིང་ཅི་ཆོག་ར་དེ་ལ་གོ་ལ། དཔེ་ཁ་ལག་ཡག་པོ་འདུག་ར། ཨོ་རི་ཇི་ནལ་ཐ་ལི་ར་ཡོད་ར་དེ་ལ། ཡ་ཡིན་དེ་ལས་ཆེ་བ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན་ར། དེ་ཚང་མ་གཙང་མ་གཙང་རྐྱང་། གཙང་མ་གཙང་རྐྱང་ཟ་ཡི་དེ། ཁོ་རང་ཡང་ཟ་མ་སོང་དེ། ག་རེ་ལབ་ཀྱི། ཁ་ལག་ལྷག་ས་ག་དུམ་བུ་གཅིག་པུ་ཡིན་ར། ཡང་ཅིག་གཅིག་ཟ་ཡིན་པ། ཨིན་ཟ་ཟ་རེད་བསམ་སོང་། ཡང་ཅིག་གཅིག་པུ་མང་དྲགས་སོང་། དགོངས་དག་དེ་རིང་ཁ་ལག་འཕྲོ་བརླག་ཏིས་འགྲོ་སོང་། ཨོ་ཁེ། དེ་ང་ཚོ་དེ། ཁོ་ཚོ་ཞིམ་མདོག་ཟ་ཟེར་ར་ཚང་མ། ཁྱོད་རང་ཚོ་ད་དོན་བཏང་མ་ར་ཧ་གོ་ར་ཚང་མ། མང་ར་ཚང་མ་ཚང་མ་ཟ། ཀླིན་ཤེབ་ལེ་དོ་དེ་ན་ཀླིན་ད། མོ་ཤི་མ་ཤི་ལྟར་ཟེར་ར་ཁ་ན། ཤི་མ་ཤི་ལྟར་མ་ད་ཆང་མ་གི་ཟེར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཁ་ལག་ཡ་ཞིམ་པོ་འདུག་ར། ཧང་སང་ཞིམ་པོ་འདུག་ཁ་ལག་ཡ་ནི། ཞིམ་པོ་ཡོད་ར། ང་ཐུག་མ་ལེ། ཁ་ལོ་ད། ཁ་ལོ་ང་ལ་ཐུག་མི་འདུག་ར། ག་འདྲ་དེ་ར་ག་འདྲ་དང་ཧ་མ་འདུག་ར། ནི་ཞིམ་པོ་དཔེ་འདུག་ར། ཨ་ནི་ཐུག་བ་ནི་དཔེ་དགའ་བོ་བྱུང་ཟེར་ར། མོ་རང་བརྒྱུད་ནས་ང་ཚོ་ཐུག་ནི་འཆམ་པོ་འགྲོ་ཆགས་ཟེར་ར། མ་ཞིམ་པོ་འགྲོ་ཆགས། ཨ་ནི་མ་འོངས་པ་ལ་ཡང་ཁྱེད་རྣམ་པ་ཚོ་བི་ཌི་ཡོ་རོ་ལེན་ན་ང་ཚོ་ཕ་ལ་ཡང་སྐད་བཏང་ཡིན་ད། ཁ་ལག་ཟ་ལ་སྣེ་ལེན་འགྲོ། ཡིན་ད་ཡིན་ད། བིར་ག་དུས་ལེན་ཡིན་ཚེ། ཟི་ལེ་ཐུ་ན་མེད། ལེ་ཐུ་ན་ད་ཡིན་ད་ཡིན། Definitely ང་ཚོའི་ཀོན་ཊེག་ཡིན་ད། ཁོ་ཚོ་སང་ཉིན་འགྲོ་བ་ལ་ང་ཚོ་སང་ཉིན་ལེ་སྲིད། དེ་ནང་དུ་ཤེས་རེད། ཁོ་རང་ལབ་རེད། ང་ཚོ་སང་ཉིན་ཕར་ཐོན་ན་ཁོ་ཚོ་གནངས་ཉིན་ལེ་སྲིད་རེད་ལབ་ས། གཉིད་ལམ་ལ་དེ། ཨོ་ཡ། དཔེ་སྐྱིད་པོ་བྱུང་ཟེར་ར། ནས་ང་ཚོ་ངོ་ཤེས་པ་ཆགས་ར། ཁ་ལག་ཞིམ་པོ་ཟ་དེ་ར། ཚང་མ་སྣང་བ་སྐྱིད་པོ་དཔེ་ན། ཚང་མ་སྣང་བ་སྐྱིད་པོ་དཔེ་ན། རེད་རེད་རེད་རེད། སར་ཀལ་འདི་ཚོ་ཆེན་པོ་ཆེན་པོ་བྱས་ན་ཡག་པོ་དང་། གཅིག་གཅིག་ལ་ཕན་ཐོགས་པ་དང་། རེད་རེད་རེད་རེད། བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ན་སྐྱིད་པོ་དང་ར། ཨོ་ཁེ། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་ཁ་ལག་དེ་ཧང་སང་ཞིམ་པོ་བྱུང་ཟེར་ར། ནི་དེ་རིང་བརྙན་ཐུང་དེ་ནི་ཏིང་ཏིང་བྱེད་དགོས་ར། འདི་ནེག་སི་ཊི་པར་ཊི་བྱེད་དགོས་ར། ཡ་ཡ། ཏིང་ཏིང་བྱེད་དགོས།